Welcome back to ཚ་བ་བུ་མོ། ཡ། ཚང་མ་ལོ་ལ་ནི་ད་རེས་ཉི་མ་གསར་པ། ད་ལྟ་གངས་བཞུར་ཚར་འགྲོ་རྒྱུ་རེད། ཆུ་ལོག་ཞིག་འགྲོ་ཡིན་པ། ཅ་ལག་རོགས་ཤིག་བཏང་ག་འགྲོ་ཡིན་ར། ཨ་ནི་ཛིབ་སྐོར་དེ་བདེ་གི་མི་འདུག་ལ་ནི། བཏང་ཐུབ་མ་ས། ཨ་ནི་འདི་ངས་ངའི་བརྙན་ཐུང་བཟོ་རྒྱུ་དེ་ཨེ་ཕོ་བོལ་གི་ཅིག་དང་རྣམ་རྒྱལ་ནང་མིའི་སྒང་ལ་དེ་བྱེད་དུས་མི་མང་པོ་ཞེ་པོ་ཞིག་ལྟ་ཤག་ཨ་ནི་བཀའ་དྲིན་ཆེ། ཨ་ནི་དེ་ངས་བརྙན་ཐུང་ཐུང་ཐུང་འདི་བཟོ་དགོས་བསམ་ས། བརྙན་ཐུང་ཐུང་ཐུང་བཟོ་དགོས་བསམ་སོང་། མུ་མཐུད་ནས་གཟིགས་རོགས་གནང་ཚང་མ་ལོ་ལ། ཡ། ད་ད་ཉི་མ་ཉིན་གང་ནང་བསྡད་ཡིན་པ། ཨ་ནི་ད་ང་ཕར་འགྲོ་རེད། སི། ཝེ་ཀེ་ཤན་འགྲོ་ཡིན་ལེ། ཝེ་ཀེ་ཤན་འགྲོ་དགོས་བསམ་སྟ། ད་ནིའུ་ཡོག་ཏུ་ལས་ཀ་བྱེད་བྱེད་བྱེད་ཐང་ར་ཤེས། ཡ། ནིའུ་ཡོག་ཏུ་ལས་ཀ་བྱེད་བྱེད་བྱེད་ཐང་ར་ཤེས་ས་ད་འགྲོ་ཡིན་ད། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་བྱེད། ང་ག་ག་འགྲོ་གི་འདུག་ལྟ་ད། ལོ་ལ་ཞོགས་ཀས་འགྲོ་ད་དགོང་དག་དགོང་དག་དགོང་དག་ཅ་ལག་ཁྱེར་ར། དགོང་དག་རེད་འདུག་ལེ་དགོང་དག་ཝེ་ཀེ་ཤན་ས་ཆ་སླེབས་ས། ཝེ་ཀེ་ཤན་ས་ཆ་ལ་སླེབས་སོང་། ཝེ་ཀེ་ཤན་ས་ཆ་སྟོན་གི་སྟོན་གི་བྱེད་དགོས། ཝེ་ཀེ་ཤན་ས་ཆ་ག་ལེར་ལྟ་བ། ཝེ་ཀེ་ཤན་ས་ཆ། ཝེ་ཀེ་ཤན་ཕ་ལོབ་ཆགས། ད་ནང་ལོག་འགྲོ་ཡིན་པ་རང་ཅག་ནང་རང་ཅག་ལོག་འགྲོ་ཡིན་འདུག་ཝེ་ཀེ་ཤན་ཕ་ལོབ་ཆགས་པ་མ་ཟད་ད་འདི་བོག་སི་དེ་བས་མཉམ་དུ་འཁྱེར་འགྲོ་ཡ་ཞིག་དེ་བས་མཉམ་དུ་འཁྱེར་འགྲོ་ཡིན་འདུག་ད། རྩེད་མོ་ལས་ཡིན་ད། ཝེ་ཀེ་ཤན་ལས་མེད་དེ་ཅ་ལག་ཞིག་བཏང་ག་ལས་ཡིན་པ། ཅ་ལག་བཏང་ག་ལས་ཡིན། ཅ་ལག་དེ་ཅ་ལག་བཏང་ས། ཅ་ལག་བཏང་ག་ལས་ཡིན་འདུག་ཅ་ལག་ཅ་ལག་དེ་འགྲོ་མ་སོང་། ཁ་བྱང་འགྲིག་མ་སོང་རང་ཅག་ལོག་འགྲོ་ཡིན། མེད་ལ། ཡ་ད་ངའི་ནང་གི་མོག་མོག་ད་ཅི་བཟོས་ཡིན་པ། ཆུ་ལོག་འགྲོ་ཚུར་སླེབས་ས་ད་དེ་མོག་མོག་ཟ་བྱེད་འདུག་མོག་མོག time. Homemade མོག་མོག by myself. ཤེཕ་ཚ་བ་བུ་མོ་ལགས་རེད། མོག་མོག་མཆོད་ཡོད་ན་ཕེབས་ཤོག་ཡ་ཡ། ཨ་ནི་དེ་ད་ང་ཁ་ལག་ཟ་ཡིན་འདུག་ཨ་ནི་མོག་མོག་ཟ་ཡིན། ད་ནང་ང་ཆུ་ལོག་འགྲོ་ནི་སླེབས་སོང་ཡ། ད་འདི་ཅ་ལག་བཏང་ག་འགྲོ་བྱས་ན་ཅ་ལག་དེ་ཡ་ཆེ་མ་ཆེ་འགྲིག་མ་སོང་། ངས་ཁྱེད་ཚོ་ལ་པྲེང་བཟོ་དགོས་བསམ་ཟེར་བསམ་བློ་ཞིག་བཏང་པ་ཡ། པྲེང་འགྲོ་ཁ་ཅིག་བཟོ་དགོས་བསམ་ཁ་ཐུག་ཁ་ཐུག་བརྙན་ཐུང་བཟོས་བཞག་ཡིན་པ་དེ། ཡ་ཡ། ཨ་ནི་ངས་བརྙན་ཐུང་ཐུང་ཐུང་བཟོས་བཟོས་བྱེད་དགོས། ཚང་མ་ལ་མུ་མཐུད་ནས་གཟིགས་རོགས་བྱེད། ཁྱེད་ཚོ་ར། མོག་མོག་དེ་འདྲས་ར་ནང་གི་མོག་མོག་ར་ཇུ་སི་དེ་འདྲས་ཡོད་སོ་སོ་བཟོས་འདུག་ཀོ་མེན་ཊི་ཡ། ད། ཨ་མ། क्या बात है। ནས་ཡི་ར། མི་ཚོ་ཚོ་མང་ཆེ་སྔོན་མ་རོ་ས་ང་ཚོ་སི་པན་རྐང་ཚོ་མ་འདུར་བཟོས་ཡ་ཡ། དེང་སང་སི་པན་མ་འདུར་བཟོ་མི་འདུག་ད། ནས། ཅཊ་ནི། ཅཊ་ནི་བཟོས་པ། ཅཊ་ནི་ག་འདྲ་ཞིམ་མདོག་དེ། ཁ་ལབ། ཁ་ལག་ཞིམ་པོ་ཞིམ་པོ་ཟ་ར་ཡོད་ད། ཆུ་འཐུང་གི་ཡོད་དེ་མཉམ་དུ་ལ། ང་ཉི་མ་གཉིས་འགྲོ་ས་མིད་པ་ན་གློ་རྒྱབ་ར། ཨ་ནི་ཏིས་ཡང་ཁ་སང་ཉི་མ་ན་ན་འཇར་གློ་རྒྱབ་རྩིབ་མ་སོགས་རྒྱབ་བོང་ཆེན་ལིག་ཏུ། འོ་དེ། ཨ་ནི་ཇུས། དེ་མོག་མོག་ཇུ་སི་དང་། ཨ་ནི་སི་པན་ཅཊ་ནི། ད་སི་པན་སྣ་ཁ་ཡོད་མང་པོ་རེད་ད་དེ་ད། དེ་ད་པི་ནཊ་ར། སི་པན་སྣ་ཁ་ཡོད་མང་པོ་རེད་ལ་ཀོ་ལི་གལ་དང་མིག་སི་རེད་ཚང་མ། ཡ་ཡ་མཇལ་ཡོང་། ད་ད་འདི་མཇུག་ལ་མཇལ་ཡོང་། ད་ངས་སང་ཉིན་ན་ཡང་ཉིན་ཡན་དུ་ཐུན་ཐུན་སོགས་ཐུག་དགོས་ར་དེ་ལ། འོ་འདི། That's it. Good night. ཡ་དེ་ངའི་ནང་མོག་མོག་བཟོས་ཡིན་པ་ད་དེ། མོག་མོག་བཟོས་ཡིན། ཛིབ་ལོག་གང་འདུག་མོག་མོག་བཟོས་ཡིན་པ། ཛིབ་ལོག་གང་འདུག་ར། ད་རིང་ནང་བསྡད་ཡག་ལ་ད་མོག་མོག་བཟོས་དེ་ན། མོག་མོག་བཟོས་ཨ་འདི་ཕི་རི་ཛར་ནང་ད་རེད་ལ་འདི། ཧོམ་མེཌ་མོག་མོག་སི། ཧོམ་མེཌ་མོག་མོག་ངའི་ཧོམ་མེཌ་མོག་མོག་ད་ངས་དེ་ན་བླུགས་ཤག་དེ་ལ་ཤ་ར་ཡང་ཤ་འདི་ཤ་མང་ཁྲེ་དོ། འོད་གྲང་མོ་འདུག་ར། འདི་ཅ་ལག་འདི་ཁྱི། ཅ་ལག་བཏང་ག་འགྲོ་དེ་ཡ། ཨ་མ་ཡིན་འདྲ་གྲང་མོ་འདུག་ལག་ཤུ་མ་ངན་ད་ལག་འོང་ར་ཡི་ཁར། ཨི་བན་ཁྲུན་ལེན་པ། ད་དེ་ཅ་ལག་པེག་བྱེད་ཅ་ལག་བཏང་ག་ལེན་པ། ད་ཁོའི་པེག་བྱེད་དེ། པེག་ཡོད་ཉིན་པ་ཆེས། ཨ་མ་इतना अच्छा गया। इसलिए मैं कितना साल से है यहाँ पे, कितना साल से आ रहा है यहाँ पे। देखो पैकिंग इतना अच्छा कर रहे हैं। करते हैं, देखो ये भैया ने सबसे अच्छा काम वही करते हैं। ये है 7037, 37 एवेन्यू में है, Jackson Heights international parcel. International क्या है? FedEx का service. International FedEx. FedEx का सर्विस है। हाँ। FedEx ལ་ཅ་ལག་བཏང་ན་དེ་ལས་འོ་རེད་ལ། སྒམ་སྟོང་པ་བཟོས་པ། ཐ་ན་རྒྱ་གར་ལ་ལག་པ་གཡུག་འགྲོ་ཡ་ཡིན། ཅ་ལག་ཚང་མ་དེ་བཏང་བྱས་པ། ཨོ་ད་36་ཀི་ལོ་36་འདུག་ཀི་ལོ་ཀི་ལོ་ये लैब है ना, लैब? हाँ, LB है। LB है ना? पाउंड के हिसाब से। ཨོ་ཀི་ལོ་17་འགྲོ་རེད། ཡ་ད་ད་ལྟ་རང་ཅ་ལག་བསྐུར་ཚར་པ། ད་སྒམ་སྟོང་པ་ཁྱེར་འགྲོ་དེ། ཨ་མ་སྨྱོན་པ་འགྲོ་ཤག་དཀའ་ལས་རེད་ཁ། ད་ཨ་ད་དེ་མ་ཞིག་འགྲོ་ཨ་མ་ཟ་ཁྱུག་ཞིག་འགྲོ་ཡིན་པ། ཨ་མ་གཟུགས་པོ་ཞིག་བཀྲུ་ག་འགྲོ་བསམས། ཡ་ནི། ཅ་ལག་བཏང་ཚར་ཡིན་པ། ཅ་ལག་བཏང་ད་གནོད་སྐྱོན་སྟོང་པ་སྟོང་པ་ཁྱེར་ཡ་སྐྱིའུ་ར་ཞིག་འདུག་ད་ཅི་ཕ་ནས་ལྗིད་ཁོག་ཨེ་ལྗིད་ཁོག་ཁྱེར་སླེབས་ར། ད་ཡང་ཝེ་ཀེ་ཤན་འགྲོ་གི་འགྲོ་ལ་ར་མི་ཚང་མ་འདི་ཆ་ཡ་ཅ། ཅ་ལག་བཏང་ས་ཡག་པོ་འདུག་དེ་ཕེ་ཌེག་སི་དེ་ལ་ར། སྔོན་མ་ང་ཚོ་བཏང་སྐོར་ད་འོ་དེ་ལ་མིང་ཅ་མིང་ག་ལེ་ད་འོ་དེ་ལ་བོམ་བེ་ནོ་ཅི་ལེ་ད། ད་བོམ་བེ་ནོ་མི་ད་ཅེན་ཇི་ཆ་ད་ཕེ་ཌེག་སི་ཆ་ད། འོ་འདི་གི་རེད། གྲང་མོ་འདུག་བདེན་པ། ཨོ་སེ་བ། འདི་ཅི་ཀིན། ཨོལ་མོ་སི་ཚར་སོང་། ཅི་ཀིན་འདི་གི་འཇུག་སྐྱོང་བ། ད་ངས་ཁ་ལག་བཟོས་འདི་ཅི་ཀིན་ནང་ལས་རང་ངོ་། སི་པན་ལྗང་གུ། So I'm gonna enjoy. Go, I'm gonna enjoy my food. དེ་ནང་ལ་ཁ་ལག་ཟ་ན་འདི་ཡོད་རེད། ཞིམ་པོ་ཞིམ་པོ་རག་གི་རེད། ཡིན་ནའི་ཁ་ལག་ཟ་དུས་ཡོད། ཁ་ལག་ཟ་ཡ་ཡིན། ད་ལྟ་ཟ་དུས་ཡོད་ལ་དེ་ཁ་ལག་ཟ་ཡ་ཡིན། ཨ་ནི་ཡང་བརྙན་ཐུང་ཡང་བསྐྱར་ཐུང་ཐུང་བཟོ་དགོས་ཨ། ཚང་མ་ལ་ཚེ་རིང་། ད་རིང་ངའི་སྐྲ་ལྟ་དང་ཨ་ལག་པ་མ་རེད་ལས་དེ། སྐྲ་ལྷས་མ་ལས་སྐྲ་རིང་དྲགས་ཆགས་འདུག་ཡ། སྐྲ་དེ་བཀྲུས་ར་དེ་སོབ་སོ་རོ་ཆགས་ད་སྐྲ་དེ། སྐྲ་ཀ་ལར་བྱུག་བྱས་ད་དེ་ཅིག་ངས་སྐྲ་ལྷས་མ་ལྷས་བཞག་ཡིན་པ། ཨ་ནི་ཁ་ལག་ཟ་ནི་ཡང་སྐད་བཤད་བ་ཚེ་རིང་། ཨ་ནི་མཇལ་ཡོང་ད་ལྟ་ངས། ནེག་སི་ཌེ་རེད་ད་ལོ། ལས་ཀ་ཚར། འགྲོ་དེ་ཡོ་ད་ཨ་མ་ཚ་འགྲོ་དེ། བེ་བི་ག་གྲང་མོ་དཔེ་འདུག་ཨེ་ཤི་ན་ཉི་མ་གཉིས་འགྲོ་གྲང་མོ་ཤག་ཨ་མ་ཚ་འགྲོ་དེ་ཡོ། དེ་ངས་སྒང་ལ་བརྙན་ཐུང་ཐུང་ཐུང་དེ་བཟོས་ར། འོ་དེ་བརྙན་ཐུང་དེ་ཚོ། ཨ་ར་མོ་ནང་ལ་མོག་མོག་བཟོས་རྒྱུ་རོགས་དང་། དེ་སིས་བརྙན་ཐུང་ཐུང་ཐུང་དེ་ཐུང་ཐུང་ཉི་མ་ཉི་མ་ལ། ཨ་ནི་ཁྱེད་རང་ཚོ་མཉམ་དུ་ལ་ཀ་ནེག་ཊི་དེའི་ཆེད་དུ་ལ། ངས་དེ་ཨ་མ་ལ་ཅིག་ཁྱི་ཡོད་དེ། ཁ་ཏ་བསྟན་པས། ཨ་མ་གི་རི་ཨེག་ཤན་ཅིག་སྟོན་འོང་ཟེར་ཏེ་ཁྱི། མི་དེ་ཚོ་ལབ་ཀྱི་དེ་གི་ཨ་མ་ལ་ར་ཨན་ཧེལ་ཐི་རྐྱང་ཁྲིད་དེ་ལ་ནི་མ་ལ་མ་ཤི། ཨ་མ་ཨ་མ་ཧེ་པི་ཨ་མ་སྐྱིད་པོ་ཡོད་ན་ང་སྐྱིད་པོ་དེ་ཚེ་དེ་རེད་མ་ཤི། འོད་གྲང་མོ་འདུག་ལེ། ཨ་ཡ། སི། དེ་ལ་ར་ལ་ཕིང་དེ་གཡག་མོག་མོག་ལ་བཙོང་ཡ་ཐོག་ལ་ཕིང་ཅིག་ལྟ་ཡིན་པ། དེ་དགུ་དེ་ཡ་ད་ད། ལ་ཕིང་ལ་ཕིང་བཙོང་ས་དེ་ག་འདྲ་འདུག་ཅིག་བལྟ་དགོས། ལ་ཕིང་ཞིམ་ལེ་འདུག་ལོ་ཀེ་ཤན་ག་བ་འདུག་ལབ་དགོས་ཡ། ང་ཚོ་དེ་ས་བེ་ཡོད། ས་བེ་འདིར་ད་ཡང་གར་ས་ཕ་གི་འདི་མ་འདི་འགྲོ་གི་ཡ། ས་ སི་བེ་ལ་མི་ཌི་ཡམ། ཁ་ཚ་བོ་ཡོད་མེད། དེ་ལ་ཕིང་བཟོས་དེ་ཡ། ལ་ཕིང་། ལ་ཕིང་། དེ་ལ་ང་ཚོ་ཕོ་གཏོང་ས་ཇ། ཕོ་གཏོང་ས་ཧོ་དེ་ས་ལ་ཨོ་པོ་ཟིཊ་དེ་རེད། ཨོ་དེ་ལ་འདུག་ད་ལེ་ད་ང་དེ་ལ་ཕིང་ང་དེ་ཡ་ད་ད། ཨ་ནི་ད་མེ་ནོ་དེར་ད་ང་ཚོ་ཕོ་གཏོང་ས་དེ་མང་ཆེ་ཧ་གོ་ར། ཕིང་དེ་ལ་ཕིང་། ལ་ཕིང་ཞིམ་མདོག་ཟེར་འདུག་ད། ཧོ་ལི་ཡིན། ཛ་ར་ལ་སླེབས་འདུག་ཛ་ར་ལ་སླེབས་འོ་ཛ་ར་ལ། ད་འདི་སྙིང་རྗེ་མོ་ཞིག་ད་འདི་ནའོ་འགྲོ། ཆུ་ལོག་འགྲོ་ཡ་ལི་ཡིན་ཏེ། ཇིན་ཇར་དེ་ཅིག་གཏོང་དུ་ཡོད། ཨོ་དེ། ཝའི་ཝའི་སུ་ཀུ་ཏི། འདི་ཞིམ་མདོག་ཐུག་པ་ཐུག་པ། ཐུག་པ་མ་ལ་ཞིམ་མདོག་ཐན་ཏོ་འོས་ཤེ་ན་འདི་ལ་ནང་ཐན་ཏོ་ཟེར་ནས་ཨ་ས་ལ་ཞིམ། ཡ་ད་དེ་ཇོལ་མོག་མོག་ད་ཇོལ་མོག་མོག་རེད། ཇོལ་མོག་མོག་ཇོལ་མོག་མོག་ད་ཟ་རེད། ཡ་ད་next day གངས་རྒྱག་དེ་ཤི། ད་གངས་རྒྱག་སི་ཊར་ཊི་བྱེད། Oh my god དེ་ཞེ་ན་ཡོད་ཚོགས་འདུག་དེ་དེ་ད་ཤོར་ཚར། སྔ་དྲོ་བདེ་ལེགས་ལྷན་རྒྱས་ཚང་མ་ལ། Oh my god ཨ་ནི་དེ་ངའི་སྒང་དེར་བརྙན་ཐུང་ཐུན་ཐུན་དུ་བཟོས་ཡོད། ཉི་མ་ཉི་མ་ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་ནས་ང་ནང་ལོགས་ཙག་ཙིག་གི་ཏིས་ཙག་ཙིག་གི་ཉོ་ག་འགྲོ་ཕྱི་པོ་འགྲོ་ཆགས་ས་ཁ་ལག་འགྲོ་ས། ཨ་ནི་དམིགས་བསལ་ཟེར་ཡང་དེ་ག་ལོ་དེ་བཤད་ར་མ་སོང་། ཨ་ནི་ཨ་མ་གི་རི་ས་ག་ཞེ་ན་ས་དྲ། འུ་ཞེ་ན་ཡིན་སོང་། ད་དེ་ད་ཟ་ས་མ་ཆེན་པོ་ཡིན། ཁ་ཚ་ཐེངས་མ་གཅིག་ང་རོ་ཡང་འདི་བྱེད་ས། ཨེ་འདྲ་ཅིག་འགྲོ་ར་སི་ལིབ་ཤོར་ནི་ར་ཨ་མ་གི་གཟུགས་པོ་ཏིས་ཅིག་ཕི་ལེག་སི་བལ་ཚ་དྲགས་ནི་ཡིན་ས་ད་བྱུང་མོ་འདི། བཀག་ཐུབ་པ་གཞན་པ་ད་བརྡབ་ས་མྱངས་ས། འོ་དེ་གས། དེ་འགྲོ་འདི་ལ་ཁ་ཐུག་འགྲོ། ཁ་ཆུ་འགྲོ་མ་སོ་ཞེ་ན་ས་ཁྲལ། འོ་འདི་གི་ར་ནི་འདི་ཆགས་ས། Oh my god མི་དེ་དབུགས་འདྲ་འདུག་ཅོག་ས། འདུག་ད་གངས་རྒྱབ་གངས་རྒྱབ་སི་ཊར་ཊི་བྱེད་གངས་ད་ཞེ་དྲག་ད་མི་འདུག་ཡ། ང་ལས་ཀ་འགྲོ་འདོད་ཡོད། ཨ་ནི་ངས་དེ་བརྙན་ཐུང་མཚམས་བཞག་དགོས་བསམ་སོང་། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ད་བརྙན་ཐུང་ཡང་མུ་མཐུད་ནས་ངས་ཐུང་ཐུང་དུ་བཟོས་འོང་། ཚང་མ་ལ་ཚེ་རིང་། Bye.